སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚེས་26ཉིན་མཛད་འཕྲིན་ཆེ་ཁག་ཁག་གཉིས་བསྐྱངས་གནང་ཡོད་པའི་ཁོངས་ནས། ཞོགས་པ་ཚོང་པའི་མཐུན་ཚོགས་ཁག་གི་ཚོགས་ཆེན་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་གནང་སྟེ། ཚོང་ལས་དང་སྤྱོད་བཟང་སྐོར་བཀའ་སློབ་གནང་ཡོད་ལ། དེ་བཞིན་ཡང་སྤྱི་ཚེས་26ཉིན་གྱི་མཛད་འཆར་གཞན་ཞིག་ནི། The Lotus Foundation ཞུ་བའི་ཐེབས་རྩ་ཚོགས་པ་དེ་ནས་གོ་སྒྲིག་གནང་བའི་དུས་རབས་21པའི་འགོ་ཁྲིད་ནས་ཚུལ་ལྡན་ངང་སྤྱི་ཚོགས་ལ་ཕན་པའི་ལས་འགུལ་སྤེལ་ཕྱོགས་ཞུ་བའི་ཐོག་ཡིན་ཞིང་། མཛད་འཆར་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲི་བ་ཕུལ་ཏེ། བཀའ་ལན་གནང་བའི་ལམ་ནས་མིའི་སྤྱོད་ལམ་དང་སྤྱི་ཚོགས་ཐོག་གནས་པའི་དཀའ་ངལ་སོགས་ཕྱོགས་མང་པོའི་ཐད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་ཚུལ་ངོ་སྤྲོད་གནང་སོང་། ད་རེས་ཀྱི་མཛད་འཆར་འདི་ཡང་ཐོག་མར་གསུང་བཤད་ཁག་གཉིས་ཕུལ་བའི་ཐོག་ནས་དབུ་འཛུགས་གནང་ཡོད། I pray you'll be alright and watch us མཛད་འཆར་འདིའི་ཐོག་ཨ་རིའི་ནང་གློག་བརྙན་འཁྲབ་མཁན་དང་གློག་བརྙན་བཟོ་མཁན་གྱི་མི་སྣ་30ཙམ་མཉམ་ཞུགས་གནང་ཡོད་པ་མ་ཟད། ད་དུང་ལོས་ཨན་ཇེ་ལེས་གྲོང་ཁྱེར་གྱི་ཚོང་ལས་དང་འབྲེལ་ཡོད་ཀྱི་དཔོན་རིགས་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོ་སྤྲོད་གནང་མཁན་ནི། ཨ་མི་རི་ཀའི་ནང་སྐད་གྲགས་ཡོད་པའི་བརྙན་འཕྲིན་གྱི་ལེ་ཚན་གཙོ་སྐྱོང་གནང་མཁན་ལེ་རི་ཁིང་ཡིན་ཞིང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོ་སྤྲོད་གནང་བར། His Holiness the Dalai Lama is the spiritual and temporal leader of the Tibetan people. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་དང་། གང་ཉིད་ནས་འགྲོ་བ་མིའི་ཐོབ་ཐང་དང་འཛམ་གླིང་ཞི་བདེའི་ཐོག་སྐུ་ལས་བསྐྱོན་ནས་འཛམ་གླིང་སྤྱི་ཡོངས་ཀྱིས་ཤེས་རྟོགས་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་དང་ནོ་བེལ་ཞི་བདེའི་གཟེངས་རྟགས་སོགས་ཆེ་བསྟོད་ཀྱི་གཟེངས་རྟགས་མང་པོ་ཕུལ་མྱོང་ཡོད་པ་སོགས་ངོ་སྤྲོད་གནང་ཞིང་། དེ་མིན་ཡང་གློག་བརྙན་འཁྲབ་མཁན་ཤ་རོན་སི་ཊོན་ནས་མུ་མཐུད་༸གོང་ས་མཆོག་ལ་ཆེ་བསྟོད་ཞུས་སོང་། That we're here today to learn from you and to become more like you. ཁོང་ནས་གསུངས་པར། ད་རེས་འདིར་བཅར་ནས་༸གོང་ས་མཆོག་གི་སྐུ་མདུན་ནས་བཀའ་སློབ་ཞུས་ཏེ། གང་ཉིད་ནང་བཞིན་ཞུ་ཐུབ་པ་དང་། ང་ཚོའི་མི་ཚེའི་ནང་གང་ཉིད་ཀྱིས་ངོ་སྤྲོད་གནང་བ་བཞིན་མི་བཟང་པོ་ཞིག་བྱ་རྒྱུ་ཡིན་པ་སོགས་ངོ་སྤྲོད་གནང་སོང་། ད་རེས་ཀྱི་མཛད་འཆར་འདིའི་ཐོག་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲི་བ་ཁག་ཕུལ་ནས་བཀའ་ལན་གནང་ཡོད། ༸གོང་ས་མཆོག་ལ་དྲི་བ་ཕུལ་མཁན་ནི་NBCབརྙན་འཕྲིན་ཁང་གི་གསར་འགོད་པ་ཨེན་ཁེ་རི་རེད་འདུག་དྲི་བ་ཁག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ལན་གནང་བའི་ཁོངས་སུ། ང་ཚོའི་འཚོ་བ་དངོས་འདི་འགྲོ་བ་མི་དང་འབྲེལ་བ་ཆགས་ཀྱི་ཡོད་ལ། ཨ་རིའི་མ་འོངས་པ་འདི་འཛམ་གླིང་སྤྱི་ཡོངས་དང་འབྲེལ་བ་ཆགས་ཀྱི་ཡོད། So, American future very much related with rest of 7 billion human being. Each American's sort of happy future depend on your society or your community. དེར་བརྟེན། ཨ་རིའི་མ་འོངས་པ། ཡང་མི་དུང་ཕྱུར་70དང་འབྲེལ་བ་ཆགས་ཀྱི་ཡོད་ལ། ཨ་རིའི་མི་རེ་རེའི་མ་འོངས་ཀྱི་བདེ་སྡུག་འདི་རང་རང་གི་སྤྱི་ཚོགས་དང་འབྲེལ་བ་ཆགས་ཀྱི་ཡོད་པས། གལ་ཆེ་ཤོས་ནི་བསམ་བློ་གཏོང་དགོས་ཀྱི་ཡོད་ཅེས་ངོ་སྤྲོད་གནང་སོང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པའི་ཁོངས་སུ། སེམས་ཀྱི་ཞི་བདེ་འཚོལ་ཐབས་དང་། ཕྲུ་གུར་སློབ་གསོ་སྤྲོད་ཐབས་སོགས་ཕྱོགས་མང་པོའི་ཐོག་བཀའ་འདྲི་ཞུས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་སྤྱི་ཚོགས་ནང་ཆོས་ལུགས་དང་མ་འདྲེས་པའི་ཡ་རབས་སྤྱོད་བཟང་གི་སློབ་གསོ་དགོས་སྐོར་དང་། དེ་བཞིན་ཡེ་ཤུ་ཆོས་པ་ཚོར་བསྔགས་བརྗོད་གནང་སོང་། Christian brothers, sisters, I think, made greatest contribution regarding education field and also health. Wonderful. ༸གོང་ས་མཆོག་ནས་ཡེ་ཤུ་གི་ཆོས་པ་ཚོས་སློབ་གསོ་དང་འཕྲོད་བསྟེན་གྱི་ཁྱབ་ཁོངས་ནང་རླབས་ཆེན་གྱི་ཞབས་འདེགས་ཞུས་ཤིང་། དཀའ་ངལ་དང་དབུལ་པོའི་ཁུལ་དུ་ཁོ་ཚོ་བསྐྱོད་ནས་རོགས་སྐྱོར་གནང་གི་ཡོད་པར་བསྔགས་བརྗོད་གནང་སོང་། དེ་བཞིན་སེམས་བཅོས་ཐབས་ཐད་༸གོང་ས་མཆོག་ནས། སོ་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 ཞིབ་འཇུག་བྱས་ཏེ། དྲན་པ་དང་ཤེས་བཞིན་ཟེར་ཏེ་བག་ཡོད། དྲན་པ་ཤེས་བཞིན་དེ་ཞེ་པོ་གལ་ཆེན་པོ་རེད་འདུག། ད་ཐེངས་ཀྱི་མཛད་འཆར་འདིའི་ཐོག་སྒྱུ་རྩལ་དང་ཚོང་ལས། ཆབ་སྲིད་པ་བཅས་ཁྱབ་ཁོངས་འདྲ་མིན་ནང་གི་གལ་ཆེའི་མི་སྣ་མང་པོ་ཞིག་ཕེབས་ཡོད་པའི་ཁོངས་ནས། མངའ་སྡེའི་སྤྱི་ཁྱབ་ཟུར་པ་Gray Davis ནས་ཐུགས་རྗེ་ཆེའི་གསུང་བཤད་གནང་བ་དང་། ད་རེས་གསུང་བཤད་གནང་ཡུལ་འདི་Los Angeles Science Center ཞུ་བའི་འགྲེམས་སྟོན་ཁང་དུ་ཡོད་པའི་དེ་སྔ་མཁའ་དབྱིངས་སུ་འཕུར་མྱོང་ཡོད་པའི་མཁའ་དབྱིངས་འཕུར་གྲུའི་འགྲེམས་སྟོན་འདིའི་ནང་མཛད་འཆར་འདི་གོ་སྒྲིག་གནང་འདུག། མཛད་འཆར་འདི་མཇུག་སྒྲིལ་སྐབས། ལོས་ཨན་ཇེ་ལེས་གྲོང་ཁྱེར་ནས་༸གོང་ས་མཆོག་ལ་ཐུགས་རྗེ་ཆེ་ཞུ་བའི་ཕྱག་རྟགས་ཀྱང་ཕུལ་སོང་། དེ་མིན་ཡང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ལོས་ཨན་ཇེ་ལེས་ནང་ཆིབས་བསྒྱུར་བསྐྱངས་གནང་པའི་སྐབས། དམིགས་བསལ་གསར་འགྱུར་བརྒྱུད་ལམ་ཁག་ཅིག་ནས་བཀའ་འདྲི་དགོངས་སྐོར་ཞུས་ཡོད་པ་དང་། དེ་བཞིན་ཁེ་ལི་ཧྥོར་ནི་ཡའི་ཁུལ་གྱི་ཆིབས་བསྒྱུར་མཛད་འཆར་ཁག་གི་ཐོག་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ནས་ངོ་སྤྲོད་གནང་བྱུང་། ལའོ། ཁ་སང་ཞོགས་ཀས་ད་ལྟ་སན་ཧོ་ཟེ་གི་མཛད་སྒོ་གྲོལ་བ་དང་གོང་ས་མཆོག་མར་ད་ལྟ་ལོས་ཨན་ཇེ་ལིས་ལ་མར་འདུག་སེ་ཕེབས་གནང་བ་རེད། ཁ་སང་ཉིན་གུང་ལོས་ཨན་ཇེ་ལིས་ལ་མང་གཙོ་གཙོ་བོ་ཉིན་གུང་མཛད་འཆར་དེ་མང་གཙོ་བཀའ་སློབ་ཕ་གིའི་ད་ལྟ་ཨིང་གལ་ཝུཌ་རྒྱལ་ས་ལ་ཕོ་རམ་ཟེར་ཡ་ཚོགས་ཁང་ཆེན་པོ་ཞིག་ནང་ཕ་གིའི་བཀའ་སློབ་གནང་བ་རེད། ཡིན་ནའི་འདི་བཀའ་སློབ་མ་གནང་སྔོན་ལ་ད་ལྟ་Wall Street Journal དང་དེ་ནང་བཞིན་NBC News ད་ལྟ་མ་རི་ཡ་ཤི་ར་ཝར་མཉམ་དུ་ཆུ་ཚོད་གཉིས་ཆ་ཡར་བསྡོམས་ནས་ཆུ་ཚོད་1་མན་འདུག་དྲི་བ་དྲིས་ལན་འདུག་གནང་སོང་ཞུ་ཡ་ཡིན། ལོ། ཨ་ནི་ད་རེས་ད་ཚེས་26་གི་ཞོགས་ཀས་ཡང་དམིགས་བསལ་མཛད་འཕྲིན་ག་རེ་བསྐྱངས་གནང་ཡོད་ན། ཞོགས་ཀས་ཕ་གིའི་ད་ལྟ་Huffington Post མཉམ་དུ་མཛད་སྒོ་དེ་གྲོལ་ནས་ཕར་ཨ་ནི་ད་ལྟ་Nokia Center ཟེར་ཡ་ཡང་ཚོགས་ཁང་ཆེན་པོ་ཞིག་ནང་ད་ཕ་གིའི་ཚོགས་པ་ད་ལྟ་Young Presidents Organization དང་World Presidents Organization YPO WPO ཟེར་ཡ་ཅིག་དེ་བ་ཡང་ཨ་རི་ནང་ལ་སྤྱི་བཏང་གཞུང་འབྲེལ་མེད་པའི་ཚོགས་པ་ཆེན་པོ་ཞིག་རེད་ཤག་དེ་ནང་ཚོགས་མི་ད་མང་ཆེ་བ་བརྒྱ་ཆ་ཅིག་95 96་པའི་ཚོང་པ་རང་རེད་ཤག་ལ། ཁོང་ཚོ་ད་ལོ་ལྟར་རེ་བཞིན་དེ་ཨ་རིའི་རྒྱལ་ས་ད་ས་གནས་འདྲ་མ་འདྲ་ནང་དེ་འདྲ་ཚོགས་ཆེན་ལོ་ལྟར་རེ་ཚོགས་ཆེན་ཚོགས་ཀྱི་འདུག་དེ་ནང་ད་ད་ལོ་ཚོགས་ཆེན་དེ་ཁོང་ཚོ་ལོས་ཨན་ཇེ་ལིས་ཚོགས་ཡ་བྱས། དེ་ནང་ད་སྐུ་མདུན་གོང་ས་མཆོག་དམིགས་བསལ་སྐུ་མགྲོན་བྱས་འདུག་གདན་འདྲེན་ཞུས་སོང་། དེ་ནང་ལ་ད་རེས་ཚོགས་བཅར་བ་ཕལ་ཆེར་3000་ལྷག་ཏུ་ཕེབས་ཤག་སང་ཉིན་ཀ་ལི་ཧྥོར་ནི་ཡའི་ད་མཛད་སྒོ་གི་ཉི་མ་མཐའ་མ་དེ་རེད་ལ། 28་ལ་ཡ་གོང་ས་མཆོག་མི་ནི་སོ་ཊ་ཡ་ཆིབས་བསྒྱུར་གནང་དགོས་རེད། ད་དེ་ད་རེས་ཉི་མ་ཁ་ཤས་ཤིག་འདུག་སྟེ་མཛད་སྒོ་དེ་གི་ཅིག་དམིགས་བསལ་དུ་བ་ད་ས་གནས་ཁག་བཞི་ལྔ་ཙམ་འདུག་ཕེབས་པ་རེད་ལ། སན་ཧྥ་རན་སིས་ཀོ། བར་ཀི་ལི། སན་ཧོ་ཟེ། དེ་ནང་བཞིན་ད་ད་རེས་དེ་ལོས་ཨན་ཇེ་ལིས་མར་ཞབས་སོར་འཁོད་གནང་ཡོད་རེད། ཨ་ནི་དུ་བ་ད་ད་རེས་ཆིབས་བསྒྱུར་ཚང་མ་ཡག་པོ་བྱུང་སོང་ཞུ་ཡ་ཡིན་ལ། འདི་ནང་ལ་ད་བར་ཀི་ལི་ལ་ཁ་སང་གོང་ས་མཆོག་ཕེབས་དུས་སྒང་ནས་ཕ་གིའི་བོད་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་འདི་ཚོ་རབ་གནས་གནང་ཡ་བྱུང་བ་རེད། འདི་ནང་བཞིན་བར་ཀི་ལི་ལ་མང་གཙོ་བཀའ་སློབ་ད་ད་རེས་ཁག་གསུམ་ཙམ་ཕ་གིར་གནང་བ་རེད་ལ། བར་ཀི་ལི་བྱས། སན་ཧྥ་རན་སིས་ཀོ་བྱས། ད་ལྟ་སན་ཏ་ཀླ་ར་བྱས། དེ་ནང་བཞིན་ད་ད་རེས་དེ་བཞི་པ་ད་ཁ་སང་དེ་ལོས་ཨན་ཇེ་ལིས་གནང་བ་རེད། ཨ་ནི་མང་གཙོ་བཀའ་སློབ་ཚང་མ་ནང་ལ་དངོས་གནས་བཅར་མཁན་དཔེ་མང་པོ་བྱུང་སོང་། དཔེ་བཞག་པ་ཡིན་ན་ཁ་སང་ད་ལྟ་ལོས་ཨན་ཇེ་ལིས་ཀྱི་དེ་མང་གཙོ་གསུང་བཤད་ནང་ལ་ཚོགས་ཁང་ནང་ལ་ད་ཕལ་ཆེར་མི་7000 8000་ཙམ་སླེབས་ཡོད་ས་རེད་ཞུ་ཡ་ཡིན་ནོ། དེ་ཡིན་ཙང་ད་ག་པར་བཀའ་སློབ་ག་པར་གནང་བ་ཡིན་ནའི་མི་མང་པོ་ཞིག་ཕེབས་ཀྱི་འདུག་དེ་ཡིན་ཙང་ཚང་མ་ཡག་པོ་བྱུང་སོང་ཞུ་ཡ་ཡིན་ནོ། ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་བ། ལགས་སོ། ལགས་ཐུགས་རྗེ་ཆེ།